རྒྱལ་མཚན་ནོར་བུ། ཡོན་ཏན་ཆོས་དབྱིངས། ཡོན་ཏན་ཆོས་དབྱིངས། བསྟན་འཛིན་རྡོ་རྗེ། ཨོ་ཁོང་གསུམ་མཉམ་དུ་བྱས། ལུང་རྟོགས་རྒྱ་མཚོ། བསྟན་འཛིན་ཡོན་ཏན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས། སྐར་མ་རབ་རིབ་མར་མེ་དང་། གྲིབ་མ་ཟིལ་པ་ཆུ་བ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། དེ་བཞིན་ཆོས་དང་། དེ་བཞིན་ཆོས་རྣམས་ཕྱག་འཚལ། དེ་བཞིན་གནས་སམ། དེ་བཞིན་སྡིག་པ་བྲལ་བའི་ལམ་ལ་ཕྱག་འཚལ་ལོ། དུས་ཚོད་ཀྱང་བར་གཏོར་མ་དང་། ཡིད་ལ་ཇི་ལྟར་བརྩམས་པའི་དོན་ཤེས་ནས་སྡུག་བསྔལ། དུས་ཚོད་ཀྱང་བར་གཏོར་མ་དང་། མཁའ་འགྲོ་ཆོས་སྐྱོང་ཚོགས་ལ་མི་ཤེས་ནས། ཞི་རྒྱས་དབང་དྲག་པའི་ཕྲིན་ལས་མ་ལུས་འགྲུབ་པར་ཤོག་ཨོཾ་ཨཱཿ་ཨཱཿཧཱུྃ། དངོས་གནས་དྲང་གནས་སྐལ་བ་བཟང་པོ་རེད། དུས་ཚོད་འདི་འདྲའི་ཞིག་གི་སྒང་ལ་ཡ། སྤྱིར་བཏང་ཆོས་མང་པོ་ཅིག་ཉམས་ཆག་འགྲོ་གི་ཡོད་རེད། ད་དེ་འདྲ་ཞིག་གི་ཁ་ཐུག་ལ་ཡ། ང་ཚོ་བོད་མི་བཙན་བྱོལ་བའི་ཁྲོད་ནས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་ཆོས་སློབ་སྦྱོང་ཡང་བྱས། སློབ་སྦྱོང་བྱས་པ་དང་ཆབས་ཅིག་བསླབ་པ་ནོས་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཆོས་བྱེད་ཡ་ཟེར་མཁན་དེ་ཞེ་དྲག་སྐལ་བ་བཟང་པོ་རེད། ང་རའི་ངོས་ནས་ཆ་བཞག་ནས་དེ་སྒྲུབ་ཆུ་ཚོ་ལ་ཡ་བསྟན་པ་ཉག་ཕྲ་བོ་ཆགས་པའི་དུས་ཚོད་ལ་ཡ་ཨ་ནི་ང་རང་ཚོ་འདི་དེ་དངོས་གནས་དྲང་གནས་ཀྱི་ཤེས་བཞིན་དུ་སངས་རྒྱས་ཀྱི་བསྟན་པ་ལ་ཡ་དད་པ་བྱས། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ད་དགེ་སློང་སྒྲུབ་ཡག་གི་སེམས་ཤུགས་འདུག་སྐྱེས་པ་དེ་ད་སྐལ་བ་བཟང་པོ་ཞེ་དྲག་རེད། དགེ་འདུན་གསུམ་པ་རྣམ་པ་ས་ལ་ས་ལ་ཚེ་དང་ལྡན་པ། བསྟན་འཛིན་ཉི་མ་ཞེས་བགྱི་བ་ལ་སོགས་པ་འདི་རྣམས། དགེ་འདུན་ལས་བསྙེན་པར་རྫོགས་པར་འཚལ་ནས། དགེ་འདུན་ལས་བསྙེན་པར་རྫོགས་པར་གསོལ་ན། དགེ་སློང་མང་དུ་ཐོས་པའི་འདུལ་བ་འཛིན་པ། རྣམ་གྲྭ་མཁན་པོ་བློ་བཟང་དམ་ཆོས་ཀྱིས་ལས་ཀྱི་སློབ་དཔོན་བཀས་གནང་བ། དགེ་སློང་མང་དུ་ཐོས་པའི་འདུལ་བ་འཛིན་པ། རྒྱུད་སྨད་མཁན་པོ་ངག་དབང་སངས་རྒྱས་ཀྱིས་གསང་སྟེ་སྟོན་པའི་སློབ་དཔོན་བཀས་གནང་བ་ཞུ། སྲད་རྒྱུད་མཁན་པོ་བློ་བཟང་དབང་འདུས་ཀྱིས་དབུ་མཛད་པ་རྣམས་ཀྱིས་ལས་ཀྱི་ཁ་སྐོང་བ་མཛད་ནས། ཚེ་དང་ལྡན་པ་འདི་རྣམས་ལ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་བཀས་གནང་བར་ཞུ། དངོས་དེ་དག་གཡང་ངོ་བྱ་ཞིང་མཆིས་ལ། མཁན་པོ་དང་སྒྲུབ་བྱེད་སྟོན་པ་དགེ་འདུན་དང་བཅས་པ་ལ་མེ་ཏོག་འདོར་བར་ཞུ། དགེ་སློང་མང་དུ་འདུས་པ་འདུལ་བ་འཛིན་པ། རྣམ་འགྲེལ་དགེ་བཤེས་བློ་བཟང་གྲགས་པ་ལ་ནས། ལྷུང་བཟེད་དགེ་འདུན་ལ་སྟོན་པའི་གྲོགས་དན་མཛོད། ཚེ་དང་ལྡན་པ་དེ་རྣམས་ཀྱི་ལྷུང་བཟེད་མི་བྱེད་ཨ་མི་ཆོག་ཚེ་དང་ལྡན་པ་དེ་རྣམས་ཀྱི་ལྷུང་བཟེད་མི་བྱེད་ཨ་མི་ཆོག་ ཆོས་ཀྱི་བྱིན་རླབས། ཆོས་ཀྱི་བྱིན་རླབས། ལོངས་སྤྱོད་པ་ཡོད་པ་དེ། ལོངས་སྤྱོད་པ་ཡོད་པ་དེ། ཆོས་ཀྱི་བླ་གོས་སུ། ཆོས་ཀྱི་བླ་གོས། བྱིན་གྱིས་བརླབས། བྱིན་གྱིས་བརླབས། ཐར་པའི་ནོར། ཆོས་ལ་ལོངས་སྤྱོད་ཐ་སྙད་སྤངས་པའི་བསོད་སྙོམས་ལ་སྤྱོད་པའི་དོན་སྣོད་དུ་སྟོན་པའི་ནོར་མ་ཡིན་པའི་རྒྱུན་དུ་ཐུགས་རྗེ་འདི་འདྲ་རེ་བྱ་ཡིན་པར་གྱུར། ད་རྒྱ་གར་སླེབས་ནས་ཅིག་ད་སངས་རྒྱས་པའི་ཆོས་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཡ་ད་དེ་རིང་ཁ་སང་དུས་ཚོད་དེ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་མང་པོ་ཅིག་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་འགྲོ་དོན་རྒྱ་ཆེན་པོ་ཅིག་ཡོང་ཡག་གི་ད་གནས་སྟངས་ཆགས་བསྡད་ཤག་ཨ་ནི་ལྷག་པར་དུ་ཡ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ནས་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་དུས་ཙང་ནས། གཞི་དངོས་པོའི་གནས་ཚུལ་བཤད་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་ དེ་རིང་ཁ་སང་ཚན་རིག་པ་ཚོས་ཅིག་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་གསུངས་པ་དེ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག། དེ་ངའི་རྩ་ལ་ཚན་རིག་པ་དེ་འདྲ་མང་པོ་ཡོང་བྱས་སེམས་ཁམས་རིག་པའི་སྐོར་ལ་ང་སྐད་ཆ་འདྲི་གི་འདུག། དེ་ནི་ཆོས་ལ་དད་པ་བྱས་ནས་སྐད་ཆ་དྲིས་པ་མ་རེད། གང་ལྟར་ཤེས་བྱའི་འདུ་ཤེས་ཀྱི་ཐོག་ནས་ནང་པའི་ཆོས་ཀྱི་ལྟ་གྲུབ་སྐོར་དེ་ཚོ་གྲས་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག། དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ་ང་རང་ཚོ་དེ་གི་དེ་ཡིན་རྒྱུ་བཙན་བྱོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ཅིག་གི་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོ་ཅིག་གི་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་དམིགས་བསལ་ཅན་ཞིག་ཆགས་བསྡད་དུས་ཨེ་ནི་ང་རང་ཚང་མ་ལོག་གི་ཧུར་ཐག་འབད་ཐག་བྱེད་དགོས་རེད། མགོན་དང་རྣམ་སྲས་ལས་གཤིན་སོགས། བསྟན་སྲུང་དམ་ཅན་རྒྱ་མཚོ་མཐུ་སྟོབས་ཆེ། དབུ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མདོར་ན་དཔལ་ལྡན་བླ་མའི་ཕྱག་རྒྱ་དང་། མཁས་བཙུན་བསྟན་འཛིན་དམ་པའི་ས་སྟེང་གང་།